ཚང་མ་ལོ་བཀྲ་ཤིས་བདེ་ལེགས། དེ་རིང་བཟོད་པའི་སྐོར་ལ་ང་ཚོ་གྲོས་བསྡུར་མཉམ་དུ་ཅིག་བྱེད་ཀྱི་ཡིན། འདི་ཡང་ནི་ད་ལྟ་བཟོད་པ་འདི་བཟོད་པ་སྒོམ་ཡ་འདི་ཕར་ཕྱིན་དྲུག་ནང་ལོགས་ནས་ཅིག་རེད་དེ་རོ། ད་ད་ལྟ་བཟོད་པ་ལབ་འདི་ཨ་ནི་རྒྱལ་སྲས་ལག་ལེན་སོ་བདུན་མའི་རྩ་ཚིག་འདིའི་ནང་ལོགས་ལ་ག་འདྲའི་ཅིག་འགྲེལ་བཤད་རྒྱག་ཡོད་རེད། འདིའི་ཐོག་ལ་ནི་ང་ཚོ་གྲོས་བསྡུར་བྱེད་ཀྱི་ཡིན། ད་འདིའི་རྩ་བ་འདི་རྒྱལ་སྲས་ལག་ལེན་སོ་བདུན་མའི་རྩ་བ་འདི་ཆགས་བསྡད་ཡོད་རེད། བཟོད་པའི་སྐོར་གྱི་རྩ་བ། ང་ཚོ་མཉམ་དུ་ཀློག་གི་ཀློག་གི་བྱེད་ཀྱི་ཡིན་ད། དགེ་བའི་ལོངས་སྤྱོད་འདོད་པའི་རྒྱལ་སྲས་ལ། གནོད་བྱེད་ཐམས་ཅད་རིན་ཆེན་གཏེར་དང་མཚུངས། དེ་ཕྱིར་ཀུན་ལ་ཞེ་འགྲས་མེད་པ་ཡི། བཟོད་པ་སྒོམ་པ་རྒྱལ་སྲས་ལག་ལེན་ཡིན། ལགས་སོ། ད་འདི་རྒྱལ་སྲས་ལག་ལེན་སོ་བདུན་མའི་རྩ་ཚིག་འདི་ཆགས་བསྡད་ཡོད་རེད། བཟོད་པའི་སྐོར་གྱི་རྩ་ཚིག་ཐོག་མར་ད་ད་ལྟ་བཟོད་པའི་སྐོར་གྱི་རྩ་ཚིག་ཚིག་རྐང་དང་པོ་གཉིས་པ་འདིའི་སྒང་ལ་གྲོས་བསྡུར་བྱེད་ཀྱི་ཡིན། དགེ་བའི་ལོངས་སྤྱོད་འདོད་པའི་རྒྱལ་སྲས་ལ། གནོད་བྱེད་ཐམས་ཅད་རིན་ཆེན་གཏེར་དང་མཚུངས། ད་འདི་ནང་ལོགས་ལ་དང་པོ་དྲི་བ་ག་རེ་སླེབས་རེད། དགེ་བའི་ལོངས་སྤྱོད་ལབ་ན་ག་འདྲས་ཅིག་ལ་ལབ་ཀྱི་ཡོད་རེད་ར། དགེ་བའི་ལོངས་སྤྱོད། ཁྱེད་རང་ཚོས་བསམ་ན་ག་འདྲས་ཅིག་རེད་བསམ་གྱི་འདུག་དགེ་བའི་ལོངས་སྤྱོད་ལབ་པ་ཡིན་ན། སྤྱིར་བཏང་དགེ་བ་ལབ་དུས་ཙམ་པ་ང་ཚོས་ལས་ཡག་པོ་ཅིག་རེད་བ། ལས་ཡག་པོ་ཅིག་བྱས་ནི་ལོངས་སྤྱོད་ལབ་དུས་ལས་ཡག་པོ་ཅིག་བསགས་པའི་གི་འབྲས་བུ་དེ་ལ་ལབ་ཀྱི་ཡོད། ལས་ཡག་པོ་ཅིག་བསགས་པ་ཡིན་ན་ད་འབྲས་བུ་ག་རེ་ཡོད་རེད། དཔེར་ན་ས་བཅུ་ལམ་ལྔ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ་ཚོ་དགེ་བ་ཡག་པོ་ཅིག་བསགས་པའི་ཨ་ནི་ལོངས་སྤྱོད་ཡང་ན་འབྲས་བུ། བྱས་ཙང་ས་བཅུ་ལམ་ལྔ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་དེ་ཚོ་ལ་དགེ་བའི་ལོངས་སྤྱོད་ལབ་ཀྱི་ཡོད་རེད། ཨ་ནི་ང་ཚོ་ད་ལྟ་དེའི་ནང་གི་དགེ་བའི་ལོངས་སྤྱོད་འདོད་པའི་རྒྱལ་སྲས་ལ་ལབ་འདུག་བ། ཡང་དེའི་ནང་ལོགས་ཀྱི་དྲི་བ་གཉིས་པ་དེ་ག་རེ་སླེབས་རེད། རྒྱལ་སྲས་ལབ་ན་ག་རེ་རེད། རེད་བ། རྒྱལ་སྲས་ལབ་ན་ག་འདྲས་ཅིག་ལ་ལབ་ཀྱི་ཡོད་རེད། རེད། ལགས་སོ། དཔེ་ཡག་པོ། ང་ཚོས་རྒྱལ་སྲས་ལབ་དུས་ཙམ་པ་ཨ་ནི་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་རྣམས་ལ་ཡ་རྒྱལ་སྲས་ལབ་ནས་ཞུ་གི་ཡོད་རེད་བ། ད་འདིའི་ནང་ལོགས་ལ་དེའི་སྔོན་གྱི་ཚིག་རྐང་དེ་ལ་ཕར་རང་འཇགས་བྱས་འགྲོ་བ་ཡིན་ན། ཚིག་རྐང་དང་པོ་གཉིས་པ་འདིའི་ནང་ལོགས་ལ་ཡང་བསྐྱར་ཅིག་འགྲོ་བ་ཡིན་ན། ཚིག་རྐང་དང་པོ་དེ་གི་དགེ་བའི་ལོངས་སྤྱོད་འདོད་པའི་རྒྱལ་སྲས་ལ། གནོད་བྱེད་ཐམས་ཅད་རིན་ཆེན་གཏེར་དང་མཚུངས། ད་དགེ་བའི་གི་ལོངས་སྤྱོད་དེ་འདྲས་འདོད་མཁན་ལབ་ན་དགོས་ཡག་གི་འདོད་པ་ཡོད་མཁན་ལབ་ཀྱི་ཡོད་རེད་བ། དེ་འདྲས་ཀྱི་བྱང་ཆུབ་སེམས་དཔའ་རྣམས་ལ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ་ཚོ་འདོད་མཁན་གྱི་བྱང་ཆུབ་སེམས་དཔའ་དེ་ཚོ་ལ། གནོད་བྱེད་ཐམས་ཅད་རིན་ཆེན་གཏེར་དང་མཚུངས་ལ། ད་གནོད་བྱེད། གནོད་བྱེད་ལབ་ན་ག་འདྲས་ཅིག་ལ་ལབ་ཀྱི་ཡོད་རེད། ལགས་སོ། གནོད་བྱེད་ལབ་དུས་གནོད་པ་བྱེད་མཁན་ལབ་ཀྱི་ཡོད་རེད་བ། ད་གནོད་པ་བྱེད་མཁན་དེ་ག་རེ་ཆགས་རེད། ང་ཚོའི་ད་ལྟ་བརྗོད་གཞི་འདི་ད་བཟོད་སྒོམ་རེད་བ། བཟོད་པ་སྒོམ་ཡ་དེ། བྱས་ཙང་གནོད་པ་བྱེད་མཁན་དེ་ཚོ་ང་ཚོ་བཟོད་པ་སྒོམ་སའི་ཡུལ་ལ་གོ་ནས་འགྲིག་གི་རེད་བ། གནོད་པ་བྱེད་མཁན་མི་ཡོད་རེད་བ། ད་སོ་སོ་ཅིག་ལས་ཀ་ཡག་པོ་ཞིག་བྱེད་དུས་ཙམ་པ་མི་སོ་སོ་ལ་ནི་ཕྲག་དོག་བྱས་བྱས་གནོད་པ་བྱེད་ཡ་དང་། ཨ་ནི་ཡང་སོ་སོ་ལ་བར་ཆད་ཡོང་ཡ། དེ་ཚོ་ཚང་མ་གནོད་པ་བྱེད་མཁན་རེད། ང་ཚོ་ལ་གནོད་བྱེད་རེད། ཨ་ནི་ཁོང་ཚོ་གནོད་པ་བྱེད་མཁན་ཙམ་མ་ཟད་ང་ཚོའི་བཟོད་པ་སྒོམ་སའི་ཡུལ་ཅིག་ཆགས་བསྡད་ཡོད་རེད་བ། ད་རིན་ཆེན་ལབ་ན་ག་རེ་ལབ་ཀྱི་ཡོད་རེད། རིན་ཆེན། གནོད་བྱེད་ཐམས་ཅད་རིན་ཆེན་གཏེར་དང་མཚུངས་ལབ་རེད་བ། རིན་ཆེན་ལབ་ན། ལགས་སོ། དཔེ་ཡག་པོ། བྱས་ཙང་རིན་ཆེན་ལབ་དུས་ཙམ་པ་རིན་པོ་ཆེ་གི་ད་དངོས་པོ། དཔེར་ན། གསེར་དང་དངུལ། རྡོ་རྗེ་ཕ་ལམ། ད་དེ་ང་ཚོ་རིན་ཐང་ཆེན་པོ་དེ་ཚོ་ལ་རིན་ཆེན་ལབ་ཀྱི་རེད་བ། ཨ་ནི་གཏེར་ལབ་ན། རིན་ཆེན་གཏེར་དང་མཚུངས་ལབ་རེད་བ། གཏེར་ལབ་དུས་ག་རེ་ལ་གོ་གི་ཡོད་རེད། ལགས་སོ། ཐུགས་རྗེ། གཏེར་ལབ་དུས་ཙམ་པ་ཡོན་ཏན་ཡང་ན་རིན་པོ་ཆེ་རྩ་ཆེན་པོ་དེ་འདྲས་ཀྱི་ཚོགས་ས་ཡོད་ས། དེ་ནས་མང་པོ་ཅིག་ཡོད་ས་དེ་འདྲས་ཅིག་ལ་ཡ་གཏེར་ལབ་ཀྱི་ཡོད་རེད་བ། ད་གསེར་ཡིན་ན་གསེར་མང་པོ་ཡོད་ས། རྡོ་རྗེ་ཕ་ལམ་ཡིན་ན་རྡོ་རྗེ་ཕ་ལམ་ཡོད་ས། དེ་འདྲས་ཅིག་ལ་ཡ་གཏེར་ལབ་ཀྱི་ཡོད་རེད་བ། ལགས་སོ། ད་དེའི་ནང་ལོགས་ཀྱི་ད་ལྟ་ང་ཚོ་ཚིག་རྐང་དང་པོ་གཉིས་པ་དེ། དགེ་བའི་ལོངས་སྤྱོད་འདོད་པའི་རྒྱལ་སྲས་ལ། གནོད་བྱེད་ཐམས་ཅད་རིན་ཆེན་གཏེར་དང་མཚུངས་ལབ། ད་ང་ཚོ་བྱང་ཆུབ་སེམས་དཔའ་རྣམས་ཁོང་ཚོ་ལ་ག་རེ་འདོད་པ་ཡོད་རེད། ཁོང་ཚོ་ལ་ག་རེ་འདོད་ཀྱི་ཡོད་རེད། དགེ་བའི་ལོངས་སྤྱོད་འདོད་ཀྱི་ཡོད་རེད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་སོགས་པ་ཁོང་ཚོ་ལ་འདོད་ཀྱི་ཡོད་རེད། ཨ་ནི་ཁོང་ཚོ་ཁོ་རང་ཚོ་ལ་མཚོན་པ་ཡིན་ན། གནོད་པ་བྱེད་མཁན། གནོད་པ་བྱེད་མཁན་ག་འདྲས་ཅིག་ཡིན་པ་ཡིན་ནའི་ལས། ཚང་མ་ཐམས་ཅད་ལབ་ན་ཚང་མ་རེད་བ། ཚང་མ་དེ་ནི་ང་ཚོ་རིན་པོ་ཆེ་གི་གཏེར་དང་འདྲ་པོ། མཚུངས་ལབ་ན་འདྲ་པོ་རེད་བ། དེ་ཚོ་ཚང་མ་ནི་ཁོ་རང་ཚོ་ལ་མཚོན་པ་ཡིན་ན། རིན་པོ་ཆེ་གི་གཏེར་ནང་བཞིན་རེད་གསུང་གི་ཡོད་རེད། ད་དེའི་རྗེས་ལ། སྐར་མ་གཅིག་ཞུ་ཨ། ལགས་སོ། ད་དེའི་མཉམ་དུ་ང་ཚོ་དྲི་བ་གཅིག་ཡོད་ད་ར། དྲི་བ་དེ་ག་རེ་རེད་ལབ་པ་ཡིན་ན། རྒྱུ་ནོར་ལོངས་སྤྱོད་འཚོལ་མཁན་ཞིག་ལ་ག་རེ་རྙེད་ན་དགའ་པོ་ཡོང་གི་རེད། ད་ང་ཚོ་མི་མང་པོ་ཅིག་རྒྱུ་ནོར་ལོངས་སྤྱོད་ལ་དགའ་པོ་ཡོད་རེད་བ་ད། ཨ་ནི་ང་ཚོ་ལ་གལ་སྲིད་ག་རེ་རྙེད་པ་ཡིན་ན་ང་ཚོ་དགའ་པོ་ཡོང་གི་རེད། དང་པོ་དེ་ཞེ་འགྲས། གཉིས་པ་དེ་བཟོད་པ། གསུམ་པ་དེ་རིན་ཆེན་གཏེར། བཞི་པ་དེ་སྒོམ། དེ་ཚོ་བཞིའི་ནང་ལོགས་ནས་ང་རང་ཚོ་ལ་ག་རེ་རྙེད་པ་ཡིན་ན་ང་ཚོ་དགའ་པོ་བྱུང་གི་རེད། རེད། དཔེ་ཡག་པོ། རིན་ཆེན་གྱི་གཏེར། རེད་བ། གསེར་ལ་སོགས་པའི་རིན་པོ་ཆེ་གི་གཏེར་དེ་འདྲས་ཅིག་ང་ཚོ་ལ་རྙེད་པ་ཡིན་ན། ཨ་ནི་ད་ང་ཚོ་དགའ་པོ་ཞེ་པོ་བྱུང་གི་རེད་བ། ལགས་སོ། ད་དེའི་རྗེས་ལ་ང་ཚོ་ཚིག་རྐང་གཉིས་ཅིག་ལྷག་བསྡད་རེད་བ། དེ་ཕྱིར་ཀུན་ལ་ཞེ་འགྲས་མེད་པ་ཡི། བཟོད་པ་སྒོམ་པ་རྒྱལ་སྲས་ལག་ལེན་ཡིན། ད་འདིའི་ནང་གི་ཚིག་གནད་གལ་ཆེ་ཤོས་འདི་ཞེ་འགྲས་ལབ་ནི། ཞེ་འགྲས་དེ་ལ་ང་ཚོ་གིས་ཡང་བསམ་བློ་ཅིག་བཏང་དགོས་འདུག་བ། ཞེ་འགྲས་ལབ་ན་ག་རེ་ལབ་ཀྱི་ཡོད་རེད། ཞེ་འགྲས་ལབ་ན་ག་འདྲས་ཅིག་ལ་གོ་གི་ཡོད་རེད། ལགས་སོ། ཨ་ནི་ང་ཚོ་ད་ནམ་རྒྱུན་མི་ཕན་ཚུན་བར་ལ་རྩོད་པ་ཤོར་གྱི་རེད་བ། ཨ་ནི་རྩོད་པ་ཤོར་བ་ཡིན་ན་ཨ་ནི་ཁོ་རང་གཉིས་ཕན་ཚུན་ད་དགྲ། ཁོ་ངའི་དགྲ་ཡིན། མོ་ངའི་དགྲ་ཡིན་ལབ་ནས་ཕར་ཚུར་དགྲ་འཛིན་པའི་བློ་གཅིག་སླེབས་ཀྱི་རེད་བ། དེ་ལ་ཞེ་འགྲས་ལབ་ཀྱི་རེད། ད་དེ་ལ་ཕར་ཅིག་འགྲོ་བ་ཡིན་ན། ཚིག་རྐང་གཉིས་དེ་མཉམ་དུ། དེ་ཕྱིར་ཀུན་ལ་ཞེ་འགྲས་མེད་པ་ཡིས། བྱས་ཙང་། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཨ་ནི་གནོད་པ་བྱེད་མཁན་དེ་ཚོ་ཚང་མ་ནི་ཁོ་རང་ཚོ་རིན་ཆེན་གྱི་གཏེར་རྙེད་པ་ནང་བཞིན་བརྩི་གི་ཡོད་རེད་གསུངས་པ་རེད་བ། བྱས་ཙང་དེ་ཕྱིར་ལབ་དུས་བྱས་ཙང་། བྱས་ཙང་ཀུན་ལ། ཀུན་ལ་ལབ་དུས་ཚང་མ་རེད་བ། སོ་སོ་ལ་སྡུག་ཅག་བྱེད་མཁན་ཡིན་ནའི་རེད། སོ་སོ་ལ་ཡག་པོ་བྱེད་མཁན་ཡིན་ནའི་རེད། ཡང་སོ་སོ་ལ་བཏང་སྙོམས་གནས་བསྡད་མཁན་དེ་འདྲ་ཡོད་རེད་བ། དེ་ཚོ་ཚང་མ་ལ་ཞེ་འགྲས་མེད་པ། སུ་ཡིན་ནའི་ལས་དེ་ཚོ་ལ་ཞེ་འགྲས་མེད་པ་བྱས། ཨ་ནི་བཟོད་པ་སྒོམ་དགོས་རེད། ད་འདི་ནང་ལ་གཙོ་བོ་བཟོད་པ་སྒོམ་དགོས་ཡ་དེ་སོ་སོ་ལ་གནོད་པ་བྱེད་མཁན་དེ་ཚོ་རེད་བ། དེ་ཚོ་སོ་སོ་ལ་ག་རེ་བྱས་པ་ཡིན་ནའི་ལས་ནི་སོ་སོ་གིས་བཟོད་པ་སྒོམ་དགོས་རེད། དེའི་བཟོད་པ་སྒོམ་ཡ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉམས་ལེན་རེད་ལབ་པ་རེད། བྱས་ཙང་ང་ཚོས་དེ་འདྲའི་གི་ཉམས་ལེན་བྱེད་ཡ་གི་ཐབས་ཤེས་ཅིག་གནང་དགོས་རེད་བ། ལགས་སོ། ལགས་སོ། ད་དེ་ཡང་དྲི་བ་གཅིག་ཡོད་ད། ཁྱེད་རང་ཚོ་ལ། ཞེ་འགྲས་མེད་པའི་དོན་ཅི་ཞིག་ཡིན། ད་ཞེ་འགྲས་མེད་པ་ལབ་དུས་ག་འདྲས་ཅིག་ལ་ལབ་ཀྱི་ཡོད་རེད། དང་པོ་འདི་འཁོན་ལན་སློག་མི་རུང་བའི་དོན། གཉིས་པ་འདི་འཁོན་སེམས་མེད་པའི་དོན། གསུམ་པ་འདི་སེམས་ལ་ཞེ་སྡང་ཡོད་ཀྱང་འཁྲུག་འཛིང་བྱེད་མི་རུང་བའི་དོན་ཡིན་ས། བཞི་པ་འདི་གྲོགས་པོ་བྱེད་དགོས་པའི་དོན་ཡིན། ལགས་སོ། ག་རེ་ཡིན་ན། ཞེ་འགྲས་མེད་པའི་དོན། དཔེ་ཡག་པོ། འཁོན་སེམས་མེད་པའི་དོན་ཡིན། ར། འཁོན་ལབ་ན་ནམ་རྒྱུན་ང་ཚོ་ཅ་ལག་ཅིག་ག་རེ། ཅིག་ལ་ཐོགས་པ་དེ་ལ་ལབ་ཀྱི་ཡོད་ར། འཁོན་བ། ད་དེ་ང་ལ་ཅིག་མ་འགྲིག་པ་བྱས་སོང་། ངས་ཕར་ལ་དེ་ཅིག་བྱེད་དགོས་བསམ་ནས་ནི། ཁོ་ངའི་དགྲ་ཡིན། མོ་ངའི་དགྲ་ཡིན་ལབ་ཡ་གི་སེམས་དེ་སླེབས་བསྡད་ཀྱི་རེད་བ། བྱས་ཙང་ད་ཞེ་འགྲས་མེད་པ་ལབ་དུས་ཙམ་པ་ད་འཁོན་སེམས་མེད་པའི་དོན་རེད། ལགས་སོ། ད་དེའི་རྗེས་ལ་ཡང་ང་ཚོ་གལ་ཆེན་པོ་ཅིག་སླེབས་ཀྱི་ཡོད་རེད། ད་བརྗོད་གཞི། བརྗོད་གཞི་དེ་ག་རེ་རེད། ཁོང་ཁྲོ་སྐྱེ་བའི་གཞི་དགུ། ང་ཚོ་ཁོང་ཁྲོ་སྐྱེ་དགོས་ཡ་ག་རེ་ག་རེ་ཡོད་རེད། ད་རྒྱུ་མཚན་ག་རེ་ཡོད་རེད། ད་གཞི་ག་ཚོད་ཡོད་རེད། གཞི་དགུ་ཅིག་བརྩི་སྲོལ་ཡོད་རེད། གཞི་དགུ་དེ་ཡང་བློ་ལ་ངེས་ལས་སླ་པོ་ཡོད་རེད། ཨ་ནི་གཞི་དགུ་དེ་འདི་རེད། སོ་སོ། བདག་ལབ་དུས་ཙམ་པ། སོ་སོ་རེད་བ། སོ་སོ་ལ། འདི་ལབ་དུས་ད་གཞན་པ་དེ་ཕ་རོལ་པོ་དེ་རེད་བ། དེ་གིས་ནི་ང་ལ་ཨ་ནི་གནོད་པ་བྱས་སོང་། ད་དུས་གསུམ་ལ་སྦྱར་གྱི་ཡོད་རེད་ད། སྔོན་མ། ད་ལྟ། མ་འོངས་པ། ཨ་ནི་མི་དེ་གིས་ང་ལ་ནི་སྔོན་མ་གནོད་པ་བྱས་སོང་། གཅིག་བྱས། གཞི་གཅིག་བྱས། གཞི་གཉིས་པ་དེ་ད་ལྟ་ནི་ད་གནོད་པ་བྱེད་ཀྱི་འདུག་གསུམ་པ། མ་འོངས་པ་ལ་ནི་ང་ལ་ད་གནོད་པ་བྱེད་ཀྱི་རེད་བསམ་ཡ་ཅིག་ཡོད་རེད་བ། དེ་ཚོ་གསུམ་གཞི་གཅིག་ཆགས་ཡོད་རེད། བདག་ལ་ལྟོས་ནས། ད་སོ་སོ་གི་གཉེན་ལ་ལྟོས་ནས་རེད་བ། བདག་གི་གཉེན། མི་གཞན་མི་དེ་གིས་ནི་ངའི་གཉེན་ལ་གནོད་པ་བྱས་སོང་། བཞི་པ་བྱས། ཨ་ནི་ད་ལྟ་གནོད་པ་བྱེད་ཀྱི་འདུག་ལབ་ནས་ལྔ་པ་བྱས། ཨ་ནི་མི་དེ་གིས་ངའི་གཉེན་ལ། ངའི་གཉེན་ལབ་དུས་ཙམ་པ་སོ་སོ་གི་སྤུན་ཀྱག་དང་སོ་སོ་དང་ཉེ་བོ་ཡོད་པ་རེད་བ། གྲོགས་པོ་གྲོགས་མོ་ཉེ་བོ་ཡོད་པ། སོ་སོ་གི་སེམས་ཐག་ཉེ་བོ་ཡོད་པ་དེ་ཚོ་ལ་གཉེན་ལབ་ཀྱི་རེད་བ། ཕ་མ་སྤུན་མཆེད་དེ་ཚོ་ལ། ཨ་ནི་མ་འོངས་པ་ལ་ཡང་ཁོ་ཚོ་གིས་ཁོ་གིས་ནི་ངའི་གཉེན་ལ་གནོད་པ་བྱེད་ཀྱི་རེད་བསམ་ཡ་བརྗོད་རོགས། དེ་འདྲའི་དེ་ཚོ་མཉམ་དུ་བསྡོམས་བྱས་དྲུག་ཆགས་སོང་བ། ཨ་ནི་དེ་རྗེས་ལ། བདག་གི་དགྲ། ད་དགྲ་བོ་ལ་ལྟོས་ནས་རེད། སོ་སོ་ལ་གཅིག་ལྟོས། སོ་སོའི་གཉེན་ལ་གཅིག་བྱས། ཨ་ནི་སོ་སོའི་དགྲ་ལ། མི་དེ་གིས་ངའི་དགྲ་ལ་ནི་སྔོན་མ་ཕན་ཐོགས་བྱས་སོང་། ད་ལྟ་ཕན་ཐོགས་བྱེད་ཀྱི་འདུག་མ་འོངས་པ་ལ་ཡང་ཕན་ཐོགས་བྱེད་ཀྱི་རེད་ལབ་ནས། ད་ཁྱོན་བསྡོམས་ནས་ཁོང་ཁྲོ་སྐྱེ་ཡག་གི་གཞི་དགུ་དེ་ཚོ་རེད་དེ་ཡོད་རེད། ལགས་སོ། ནི་ཁྱེད་རང་ཚོ་གིས་ནི་ག་རེ། དེའི་གྲོས་བསྡུར་འདི་བརྒྱུད་བྱས་བཟོད་སྒོམ་གྱི་སྐོར་ལ་ཏོག་ཙམ་ཤེས་ཡོད་པའི་རེ་བ་ཡོད། ཐུགས་རྗེ་ཆེ།